Okay, good morning from Chandigarh, Chandigarh city. ཨ་ནི་ད་ལྟ་ང་ཚོ་ཞོགས་ཇ་ང་ཡིན་པ་ཞོགས་ཇ་སླེབས་སོང་ར། གི་ཞོགས་ཇ་ཡང་ཚ་བོ་འདུག་ད་ཟིན། བུ་ཇི་ཡ། ཨ་ནི་ཇ། ཨ་ནི་ ཨོམ་ལེཊ། ཨོམ་ལེཊ་རེད། པ་ར་ཐ་ཞུ་ཤ། བ་ལེ་ལེ་མི་འདུག་གི། བ་ལེ་ལ་འདུག་གི། ཅ་པ་ཏི། བ་ལ་ཡོད་ས། བ་དེ་ས་བ། ཨ་ལེ་ཅ་པ་ཏི་དེ་རེད་ཤི་བི་ནེ་པ་ནེ་པ་ས་ཡ་དེ་ཨ་བུ་ཁོང་ཚོ། ཅ་པ་ཏི། ཚང་མ་ནང་ག་ཅི་རེད་ཤི་རོ། ཝའོ། ཟླ་བ། བ་ལེ་བདུན་ལྔ་ཡོད་ཨ་བུ་ཁྱོད་གཉིས་མཉམ་དུ་ལོ། ཁྱོད་གཉིས་བ་ལེ་གཅིག་པོ་རེད་ད་པ་རོན་ཊ་ཟ་གི་མ་ར། ཨ་ནི། ཡ་ཡ་ཆེ་རོ། ཁྱེད་རང་ཉེ་ས་གང་དེ། ཨེ་གཅིག་གཅིག་རེད། ནོར་ལ་སྒོ་མ་འཐེན་ཤག་སྒོ་པ་པུ་ཤི། སྒོ་མ་འཐེན་ཤག་ཨོ་ཁེ་ལགས་སོ། ད་ང་ཚོ། གདོང་པ་བཀྲུས་ཡོད་མ་རེད་ད་ཁ་ཐུག་ད་ར་རེད་ད། Riders རོ། We are the riders. དེ་ཚོ་ཡོད་མ་རེད། ཟླ་བ་ཁྲི་ཀའི་ཤོར་གི་བཟོ་ནི། ཟླ་བ་མ་རེད་ཨ་ཕོ་ཟ་རེད། ཟླ་བ་ཁྲི་ཀའི་ཤོར། ཡ་ཟླ་བ་ལེན་ད་དེ། འདི་ད་ཡ་མ་རེད་ཁྱོད་ཁོ་ཚོ་འདིར་གི། མང་ཤོས་ངས་འགྲོ་ར་ཀི་ལོ་མི་ཊར་10་20་མཐོ་བ་ངས་འགྲོ་ར་གི་ཁྱོད་ཚོ་ད་མ་འགྲོ་ར། ནོར་ལ་འགྲོ་ནོར་ལ་འགྲོ། མི་གདོང་ངེས་དེ། པུ་ར་དུ་ལ་ཡ། ཨོ་ཅིག་མ་རེད་གཞུང་ལས་ཀ་བྱེད་མཁན་རོ་གོ་ཅིག་རེད། འོ་འདི་ལས། སྤྱོད་པ་དཔེ་རུ་ད་རྒྱ་གར་དེ་ཚོ། གཞུང་གི་ལས་ཀ་བྱེད་མཁན་རོ། ཅིག་མ་རེད་ད་ཡར་ལངས་ནས་ཅིག་གལ་ག་འདྲ་ཆགས་ཀྱི་འདུག་སྐྱེས་པ་ད་རྒྱ་གར་སྤྱི་བཏང་ནས་ཁྱོད་རྣམ་པ་ཚོ་དོ་སྣང་བྱོས་ན་ཡོད་གལ་མང་ཆེ་ད་ག་རང་ཆགས་ཀྱི་རེད་ཡར་ལངས་ནས། སེག་ཊར་21་འདི་པན་ཆ་ཀུ་ལ་ག་ཅིག་རོ། པན་ཆ་ཀུ་ལ་ག་ཅིག་མ་རེད་ཡ། འདི་རོ་ད་ག་རང་རོ། ཏོམ་ཀི་ལོ་མི་ཊར་8་འདུག་ཨོ། དེ། པན་ཆ་ཀུ་ལ། 7.9. པན་ཆ་ཀུ་ལ་རེད་ན། རེད་རེད། ད་ར་རེད། ད་ར་རེད། ཨོ་ཁེ་ཚང་མ་ལོ་ལ། Good morning. ད་good morning ཚར་གསུམ་ལབ་ཁེ་སི་ད། དེ་ཟླ་བ་རེད་དེ། ཨ་ནི་ད་དེ་རིང་ང་ཚོ་ད་ལྟ་ཅན་དི་གར་ལ་སེག་ཊར་21་ལ་འགྲོ་ཡ་རེད་རོ། སེག་ཊར་21་ལ་ང་ཚོ་གི་ཕ་ལ་ད་ལྟ་བའིག་གི་ད་ལྟ་སྦག་སྦག་གི་ཅ་ལག་ཁ་ཤས་ཅིག་ལྟ་དགོས་འདུག་ར། ཨ་ནི་ཧེལ་མེཊ་འདྲ་བོ་དང་ཨ་ནི་ཅ་ལག་ཁ་ཤས་ཅིག་ལྟ་དགོས་འདུག་སོ། ང་ཚོ་འདི་ནས་མར་འགྲོ་ཡ་བྱེད་དུ་ཡོད་ར། ཨ་ནི། དེ་སེ་རོ་ཡང་འདི་བརླག་འགྲོ་མེད་ན་ལྷོད་ཤག་ཨོ་བརླག་མི་འདུག་ད་ལྟ་ཤེད་ཆུ་ཚོད་གྱོན་མི་འདུག་ངས། ཆུ་ཚོད་ད་ལྟ་10་དང་ཕྱེད་ཀ་རེད་ཤག Let's go. ཨ་ནི་ཕར་ལ་ཅ་ལག་ག་རེ་རག་གི་འདུག་ལྟ་དགོས་ར། ཧི་མ་ལ་ཡན་ཨབ་ན་རྒྱལ་བ་བའི། ཨོ་ཁེ། ད་ང་ཚོ་དེ་འདྲ་དེ་ནི་ཕར་ཐོན་འདོད་ཡོད་རོ། ཨ་ནི་ཞོགས་ཀས་ཞོགས་ཀས་གནམ་གཤིས་སྐྱིད་པོ་ཞེ་པོ་འདུག་རོ། གནམ་གཤིས་ཏག་ཏག་འགྲོ་རེད། སོབ་སོབ་རེད། ཁ་སང་ནི་ངས་ནོར་འཁྲུལ་ག་རེ་བྱས་འདུག་ན་ཕོན་མཉམ་དུ་ཀ་ནེག་བྱས་ཡོད་མ་རེད་བ། འོ་འདི་ངས་ནོར་འཁྲུལ་བྱས་རོ། ཕོན་མཉམ་དུ་ཀ་ནེག་བྱས་ཡོད་མ་རེད། འོ་འདི་ནོར་འཁྲུལ་བྱས་ཤག་སྒང་ལ་ལྟ་ད། སྒང་ལ་སྤུ་གུ་དེ། ཕོན་མཉམ་དུ་ཀ་ནེག་བྱེད་རོགས། ད་རྙོག་དྲ་མི་འདུག་ཡ། ཞོགས་ཀས་གནམ་གཤིས་སྐྱིད་པོ་འདུག་གྲང་སིལ་སིལ། འཇམ་ཤུར་ཤུར་ངང་ནས་འགྲོ་དེ་ཅན་དི་གར་ལ་ཡོད། ཅན་དི་གར་གྱི་ནང་ལོགས་ལ་ཧང་སང་ཡ་གཙང་མ་འདུག་རོ། ད་ཕྱི་ལོགས་ལ་ཡང་ཏིས་ཤིག་བཟོ་འདུག་ད། ཊེ་ཕིག་ལའིཊ་དེ་ཏིས་ལྟ་དགོས་འདུག་ད་རྣམ་པ་ཚོ། རོ། ཨ་ནི་དེ་ད་ཅན་དི་གར་ལ་ཡག་ག་ཅིག་ག་སེག་ཊར་སེག་ཊར་ཡོད་རེད་བ། སེག་ཊར་8པ་9པ་10པ་11ལ་ནི་ཡོད་བ། དེ་ཚོ་ཏིས་ཅིག་སྟབས་བདེ་བོ་འདྲ་བོ་ཅིག་བཟོས་འདུག་ཨ་ནི་ལམ་ཁ་དེ་ཚོ་ཏིས་ཅིག་ཁོང་ཚོ་གི་ཕྱི་རྒྱལ་གྱི་ས་ཆ་ཅིག་ཡོད་བ། འདི་ནང་བཞིན་འདྲ་བོ་ཅིག་བཟོས་ཡོད་རེད་ཁོང་ཚོ་གིས། དེ་ཧམ་པ་ཆེ་ཆེ་བོ་འདུག་དེ་ལ། མདང་དགོང་ངས་ཧམ་པ་ཞེ་དྲག་བཤད་ཡོད་མ་རེད་བ། ང་ཊེ་ཕིག་ནི་ཉམས་མྱོང་ཞེ་དྲག་ཡོད་མ་རེད་བ། ཧམ་པ་ཆེ་ཆེ་བོ་འདུག་དེ་ལ། ཡར་མར་འཛུལ་ཡས་དེ་ཚོ་ལ། ངོ་ཚ་ཁྲེལ་མེད་བཞིན་འཛུལ་བོ་འདུག་ད། དེ་ལ་ཉམ་ཆུང་དོ་བསྡད་ན་རྒྱབ་ལ་ལྷག་ཡ་རེད་ཤི། དེ་ཨ་བུ། ཕར་ཐུག་དགོས་རེད་བ། ད་ཊེ་ཕིག་ལ་བཏང་ཡ་ཏིས་ཤིག་ང་ད་ལྟ་ད་དུང་མང་པོ་གོམས་དགོས་འདུག་ཊེ་ཕིག་ལ་བཏང་ཡ་བརྗོད་རེད་བ། གོམས་དགོས་འདུག་མ་གོམས་པ་ཡིན་ན་དཀའ་ལས་ཁག་པོ་ཆགས་ས་རེད། ཨོ་ཁེ། དེ་ང་ཚོ་ཚང་མ་དེ་ཏག་ཏག་ཐུག་ཡོད་ཇོ། ནོར་ལྷ་ཨ་བུ་ཚེ་རིང་ཟླ་བ་ཕ་དོ། ཀལ་ཀ་ཤིམ་ལ་ཌེ་ལི། ཌེ་ལི་དེ་ནོ། ག་ཅིས། ཨ་དེ། ཌེ་ལི་དེ་ནི་ཕར་འགྲོ་འདུག་ཤིམ་ལ་དེ་ནི་ཡར་འགྲོ། ཀལ་ཀ་དེ་ནི་ཕར་འགྲོ་འདུག་ད་ང་ཚོ་ད་ལྟ་ཕར་འགྲོ་ཡ་རེད། རའིཊ་ལ། ཊེ་ཕིག་ཅན་དི་གར་ལ་ཊེ་ཕིག་ཞེ་པོ་འདུག་ཡ་དཀོན་མཆོག་གསུམ། འཇུག་སྒོ་ཆེན་པོ་ར། སྦག་སྦག་དེ་ཚོ་འཇུག་སྒོ་དཔེ་ཆེན་པོ་རེད། ངས་ཡ་ཅིག་སྦག་སྦག་འགྲོ་ཆ་བཞག་ན་ཀི་ལོ་200ཟུར། Let's go. ག་ཚོད་ཨ་བུ། འདི་བོད་པ་ཁྲོམ་ས་འདི་དོ། ད་འདི་ཁ་ཅིག་ད། ཡ། འདི་ནང་ལོགས་འཛུལ་མ་སོང་། ད་ཏག་ཏག་རེད། བའིག་མར་ཀེཊ་འགྲོ་ཡ་རོ། དེ་ལ་བོད་པ་མར་ཀེཊ་འདུག་ལ་སོ་ཟླ་བ་གི། འོ་ཞེ་ང་ཚོ་དེ་སྒུག་རེད་ཡ། ཨ་བུ། དེ། ད་དེ་བོད་པ་ཅིག་ཁྲོམ་ས་འདུག་དེ་ལ། ཏག་ཏག་བར་སྙིང་རྗེ་ཨ་བུ་འདི་ཆགས་སི་ཡ་ཧུན་ཅིན་སུམ། འོ་དེ་ལས། ཁྱོད་མ་རེད་བཀག་ས་དེ་འདྲ་བོ་ཅིག་བཀག་ཞིག་གི་ཧུན་ཅིན་སུམ། ད་ཁ་ཡོད་མ་ཁ་ཡོད་མ་ད་ང་ཚོ་བའིག་མར་ཀེཊ་འགྲོ་ཡ་རོ། ངས་ག་ལ་ཡོད་གོ། བོད་མར་ཀེཊ་དེ་འདུག་ལེ། དེ་ཏིས་ཅིག་འགྲོ་ཨ་ནི་ང་ཚོ་ཕར་འགྲོ་གོ་ལེ། རེད། འོ་ཞིག་ཡ་ཁྱོད་རང་ཚོ་སླེབས་རོ་ཡ། རེད་འོ་དེ་འདྲ་བོ་ལ། འོ་ཞིག་ག་ཡ། མ་རེད། ད་ང་ཚོ་ཕར་འགྲོ་གོ་རོ། མ་རེད། དེ་དང་པོ་འགྲོ། དེ་རེད་འདོད་ཏོ་ང་ཚོ་དེ་སྐད་ཆ་བཤད་ས་དེ་རེད་འདོད་ཏོ། སྐད་ཆ་ཕོན་བཏང་ད། ཀི་ཁྱོད་དེ་ནི་སྦག་སྦག་འགྲོ་རེད་འགྲོ་རེད། སྦག་སྦག་འགྲོ་རེད། འགྲོ་རེད་བ་ཀ་ལ་སི་གཅིག་པུ་རེད་དེ། ཨ་ལེ། ཀ་ལ་སི་ཀ་ལ་སི། གུཌ། འོ་དེ་ལས་སྐད་ཆ་ཉན་ནི་མ་བཤད་རོ་ཨ་ཡིན། ཨ་ཕའི་ནོར་ལ་ཀ་སི་ཏུ་ང་དེ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ཅན་དི་གར་ལ་བོད་པ་ཁྲོམ་ས་ཞིག་འདུག་རོ། དེ་ལ་ཁྱུག་ཅིག་སྐོར་ར་རྒྱག་ཤག་གོ་བསམ་ས། ཨ་ནི་སྙིང་རྗེ་ཨ་བུ་ཅིག་སྦག་སྦག་ཟུར་ལ་བརྡབས་སོང་། བརྡབས་མ་སི་ལིབ་ཤོར་སོང་། ཁ་བརྡ་ཡོད་མ་ད་ཀ་ལ་གཅིག་པོ་རེད་དོ། བཟོས་ཡོད་ད་རོ། ཀ་ལ་གཅིག་པོ་རེད་དོ་གལ་ཆེ་མི་འདུག་རྐང་པ་གལ་ཆེ་མ་སོང་གི། རྐང་པ་གལ་ཆེ་མ་སོང་རྐང་པ། ཨ་ལས་འདི་ཧི་མ་ལ་ཡན་བྲིས་ཤག་གི། སྐད་ཆ་དྲིས་ད། མིག་མཚམས་སྐད་ཆ་དྲིས་ད། ཨོ་ཁེ། རྣམ་པ་ཚོ་འདི་ལབ་དགོས་བསམ་སོང་ར། ང་ཚོ་འདི་བོད་པ་ག་ཅིག་མར་ཀེཊ་རེད་བསམ་སོང་ད། འདི་བོད་པ་མ་རེད་ཤག་འདི་ང་ཚོ་ད་ལྟ་ཧི་མ་ལ་ཡན་རི་རྒྱུད་ཡོད་ར་བ། ཁོ་རང་ཚོ་ག་ཅིག་འདི་རེད་ཤག་ད་ཅན་དི་གར་ལ་དེ་འདྲས་མང་པོ་ཡོད་ས་རེད་ད། ར་ཧི་མ་ལ་ཡན་གྱི་ད་ལྟ་ང་ཚོ་སོ་ཌ་བཙོང་ས་ལུ་དྷི་ཡ་ན་ཅ་ལག་ཡོད་འདི་མང་པོ་ཡོད་ས་རེད་ར། འདི་མ་རེད་ཤག་ད་ང་ཚོ་དང་པོ་དེ་རིང་དང་པོ་འདི་ལ་10་ཌི་སེམ་བར་རེད་བ། ཨ་ནི་དེ་སོང་ཙང་ང་ཚོ་གི་བོད་པའི་གི་ད་ལྟ་ཁྲོམ་ས་དེ་ལ་འགྲོ་བྱས་ན་ནི་ཁོ་རང་ཚོ་ག་རེ་འགྲོ་བྱེད་ཀྱི་འདུག་བས་རེད་བ། རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་རེད་བ། ད་ཁོ་ཚོ་གསུམ་རྩེ་གི་རེད་ཟེར་ཏེ། ད་རྩེ་རྒྱག་དེ་སུས་ནུས་འདི་སུ་རེད། ག་ལ་ཟེར་མིག་ལྟ་དགོས་རེད་ལ་ཟེར། ད་ལྟ་བར་དུ་ཡོད་ཁོ་འདི་སའིཌ་ལམ་ཁ་ལ་ཡོད་མིག་ལྟ་དགོས་རེད་མ་ས་ལ། རེད་རེད། འདི་ད་བདེན་པ་བདེན་པ། ད་ཨེ་མ་འདི་གམ་སྟེ་མ་སལ་མེ་མོ་རི་རེད། ད་བརྒྱུད་དེ་ཕྱེད་ཀ་ཕྱེད་ཀ་མ་ཞིག་ཡོད་མ་རེད་པས་ང་དྲན་པ་ཞིག་མ་སལ་མེ་མོ་རི་མ་སལ་མེ་མོ་རི། ངེད་ཀྱི་བི་ཌིའོ་ཕྱེད་ཀ་མ་ཞིག་འཐེན་མ་སོང་། ཁོ་མ་རེད་ཚར་བ་དང་ཨ་ནི་གཞི་ནས་ངས་ཨོན་བྱས་ཡིན་པ། དེ་VIP མོ་ཊ་འགྲོ་སོང་དེ། དེ་ད་ཨེ་འདྲ་འགྲོ་རེད་ད་VIP མོ་ཊ་མཐོང་སོང་། དེ་ཚང་མ་བཀག་སོང་བ་དེ་ཨེ་འདྲ་རེད་དེ། ཡེ་མེ་ར་ཨིན་ཌི་ཡ། ཡ་ད་འགྲོ་འགྲོ་འགྲོ། ཨོ་དེ། ཨ་བུ་ཅི་པན་ཌ་མོ་མོ་དེ་ལས་ཤི་དེ་བིར་ནི། ཚང་མ་ལོ། པན་ཌ་མོ་མོ་ལས་ཤ་ལེན་དེ། ཨ་ལེ་འདི་ན་རླུང་རྒྱག་ཡོད་ཀྱི་རེད། ཨ་མ་ཚ་བ་ཚ་བ་ཞུ་རེད་ད་གི་འདི་ནང་ལ། ཚ་བ་ཡོད་ཡོད་རེད་ད། ཨ་དེ་ཇ་བོད་ཇ་གི་སེ་ཇ་བོད་ཇ་བླུགས། ཨོ་ཁེ། ད་དེ་ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་དེ་རིང་ནོ་བེལ་ཞི་བདེ་གཟེངས་རྟགས་རེད་བ། དེ་ལ་ད་ལྟ་རྒྱ་གར་ཚང་མ་ལ་ཨ་ནི་ཇ་དང་ཨ་ནི་རྔན་པ་ཚང་མ་ཇ་དང་ཟ་ཡ་དེ་ཚོ་བཀྲམ་གྱི་འདུག་རེད་དེ། བཀྲམ་འདུག་ཟེར་གྱི་འདུག་ཨ་དེ་ཅན་དི་གར་ག་ཅིག་དེར་ད། དེ་ཇ་དང་ས་མོ་ག་ལ་བ་ད་དེ་ས་མོ་ས། ནོ་བེལ་ཞི་བདེ་གཟེངས་རྟགས་10་ཌི་སེམ་བར་ལ་རེད། དེ་10་ཌི་སེམ་བར་ལ་རེད་ང་ཚོ་གི། དེ་ལ་ཁོ་རང་ཚོས་ཀྱི་ད་ལྟ་རྒྱ་གར་ཆ་ཚང་ལ་སྙིང་རྗེ་ཇ་དང་ཨ་ནི་ས་མོ་ས་འདྲ་བོ་སྤྲད་འདུག་ར། ཨ་ནི་འོ་འདི་རེད་ཤག་དེ་ང་ཚོ་ཅན་དི་གར་ལ་རེད། ང་རང་ཚོ་ཅན་དི་གར་གྱི་བོད་པའི་གི་ཁྲོམ་ས་ལ་རེད་ཤག་ར། བཀའ་དྲིན་ཆེན་པོ་རོ། རྒྱ་གར་མི་མང་དེ་ང་ཚོ་ལ་འདི་རེད། ལགས་སོ། དེ་ཨ་ནི་རྒྱབ་ལ་ཨེན་ཊར་ཊེན་མེན་ཊི་དེ་དང་དེ། ཨེན་ཊར་ཊེན་མེན་ཊི་དོ་དེ། དོ། ཨེན་ཊར་ཊེན་མེན་ཊི། ཨ་མ་གི་ཆེ་ལ་མི་འདུག་འདི། ཨོ་ཁེ། དེ་ང་ཚོ་གི་Tibetan Refugee པོ་ཏ་ལ་མར་ཀེ་ཊི་རོ། ད་འདི་སླེབས་ར་ང་རང་ཚོང་རྒྱག་ས་དྲན་ཡ་ཇོ། ང་ཉི་མ་བི་ཀ་ནེར་ལ་ཚོང་རྒྱག་འོ་རོ། འདི་ད་ལྟ་འདི་རེད་འདུག་ད་སེག་ཊར་34། སེག་ཊར་34A ཅན་དི་གར། འདི་ང་རང་ཚོ་བོད་པ་རང་གི་རེད་རོ། འདི་ཁྲོམ་ས་སྟེང་འོག་ལ་ཡིན་ད་དེ། ཕིག་སི་པ་རའི་སི་རེད་ད། ཕིག་སི་པ་རའི་སི། དེ་མིག་བསམ་གྱི་འདྲ་ཞིག་གི། ག་འདི། ཨ་ལེ་ཨ་ལེ་ཨ་ལེ། ཝའོ། ཡ་ཅ་ལག་ཀ་ལེག་ཤན་ཡག་པོ་འདུག་ད་གི། ཛ་ར་ཇི། སེ། དེ་ནོར་ཐི་ཕེ་སི་ཚང་མ་འདུག་ད། ནོར་ཐི་ཕེ་སི། ཨིས་ལེ། ཁ་ཤས་ཤིམ་ལ། ཁ་ཤས་དྷ་རམ་ས་ལ། ཁ་ཤས། ད་དེ། ཝ། ད་དེ། ཨིས་ལེ། ད་དེ། མང་པོ་རེད། ཁྲོམ་ས་མང་པོ་འདུག་ཁྲོམ་ས་མང་པོ་འདུག་ ཁྲོམ་ས་ནམ་བར་བྲིས་ཡོད་ཀྱི་ཁོང་ཚོ། ཁྲོམ་ས་ཀྲོ་ལོ་ག་ཚོད་རེད་ཤོད། 38། ད་འདི་ནང་ལོགས་ལ་ད་ལྟ་འདི་ཡོད་རེད། ད་དྷ་རམ་ས་ལ་བྱས། སྤོན་ཊ་བྱས། ཤིམ་ལ་བྱས། ཨ་ནི་ཆ་ཚང་ཞིག་འདུག་चुन्नी ले लो, शॉल ले लो, सब कुछ मिलेगा, है ना? बोलो कुछ। ད་སོ་ཊར་འདི། कैसे लग रहा है? अच्छा लग रहा है। अच्छा लग रहा है। कम करके। अच्छा लग रहा है काम। मजा आ रहा है। इसका साइज का इनर है। ང་ལ་ད་རག་རེད། ཁྱོད་རག་མ་རེད། དེ་ལ་སའིཛ། ང་སྔོན་མ་འདི་དྲན་སོང་། ང་བི་ཀ་ནེར་ལ་ཡོད་ར་སྔོན་མ། གཅིག་འཛུལ་དུ་གོ་ནས་འདི་རི་ཝའིན་ཌི་ཅིག་བྱེད། རི་ཝའིན་ཌི་ཅིག་བྱེད། ནང་ལོགས་འཛུལ་དུ། रेट कम नहीं होगा, फिक्स प्राइस है, लेना है तो ले, नहीं है तो घर जाओ। དེང་སང་འོ་འདི་ཞེ་པོ་དར་གྱི་འདུག་བླེ་ཛར་འདི། ད་ས་ཆ་ག་བ་ལ་བླེ་ཛར། སྔོན་མ་ང་ཚོ་ང་སྐབས་སུ་ཡོད་བླེ་ཛར་ད་རྩ་འགོ་བཙུགས་ས་རེད། ད་ཞེ་པོ་དར་གྱི་འདུག་འདི་གི་དེལ་ཀ་ལེག་ཤན་ནའི་ཀི་ད་ཚང་མ་འདུག་ད་གི། གཅིག་མ་རེད། འདི་དཔེ་དར་གྱི་འདུག་ཀ་ཤི་མི་རི་སི་ཊའིལ་འདི་འདི་ཚོ། ཨོ་འདི་ཀུར་ཏ་ཀུར་ཏི་ཊའིབ། ཀུར་ཏི་ཊའིབ་འདུག་ལེ་འདི་ལ། ཨོ་ठीक बढ़िया। ཡ། ད་དེ། दे। और क्या चाहिए? फिटिंग में चाहिए, कैसा चाहिए? कलर बढ़िया कलर के, कलर कौन सा चाहिए? ये कलर आपको बहुत सूट कर रहा है लेंस। ये नागालैंड से है, हमारा हीरो है। ཨ་མ་ནང་ལོགས་ལ་ཡོད་རེད། ཤོ་རུམ་རེད། ཨེ་འདྲ་རེད་དེ། ཨ་ལེ། འདི་ཡ་ཁོང་ཚོ་གི་ཅ་ལག་བཙོང་ས་ཆགས་ས། ནང་ལོགས་ལ་སི་ཊོག་ཨ་ནི་ཉལ་ས་རེད། ཕ་ཆོས་ཐབ་ཚང་རེད། ད་འདི་ཡག་པོ་རེད། ད་དེ་ཨོ་ཚང་མ་གཅིག་འདུག་ཚང་མ་གཅིག་རེད། དེ་ཉེན་ཁ་ཡི་ཚ་བོ་མ་རེད། ཡང་རྒྱབ་ལ་ཁ་ལག་འགྲོ་སུ་ཡོད། ཁ་ལག་ཟ་ས་རྒྱབ་ལ། རྒྱབ་ལ་རེད། ཨ་ལེ། ཨ་འགྲིག་ཤག་ཨོ་མ་རྒྱ་ཚི་ལས་སྐྱེ་ཀ་མ་གཅིག་གོ་ཁྱོད་ཟེར། མེན་ཆུ་ཐང་ཐང་འགྲིག་ཤག་ད་འོ་འདིར། ཨ་ས་ནཱ་ག་ལེན་ནས་སླེབས། वाओ। है ना? कम करके कैसे लग रहा है? अच्छा लग रहा है। ཨ་ས་བ་རེད། ཨོ་དེ་ལ་ས་བ་རེད་ཡང་། ཨ་ལེ། ཧ་ལ་སེ། ཨོ་ཁོ་ད་རིང་ང་ཚོ་ནོ་བེལ་པིས་པ་རའིཛ་དེ་སེ་ལི་བྷི་རེ་ཤན་བྱེད་ཡ་སྐད་བཏང་རེད། थोड़ा पीछे जाओ, नहीं आ रहा है। नहीं आ रहा है, नहीं। हाँ। वाह। भैया यहाँ बैठा है। भैया, भैया, थोड़ा भैया। मारेगा, मारो इसको। जमीन पे मार, गुजार दो ले जो। ཟླ་བ་ཁྱོད་གླབ་སི་སྐོར་ལ་མེད། གླབ་སི་ཡག་པོ་འདུག་འདི་ཝ་ཊར་པུ་རུཕ། འདི་བེན་ཡོད་རེད། འདི་ལ་བེན་འདི་ཡོད་རེད། ང་ཚོ་འདི་ལ་ཡག་པོ་ཁ་འདུག་ལགས་པས། ཕིགས་རེད་ད། ཨ་ལས་ཚང་མ་ཕིགས་ར། ཕིགས་རེད། ཕིགས་རེད་རེད། ཨ་འདི་ཁོང་ཚོ་གན་ཐབ་ཚང་དེ་གྲ་སྒྲིག་ཞིག་འདུག་ཁྲོམ་ས་གི་མི་ཚང་མ་རྒྱུག་ནས། ཨ་ལས། འཁྲུངས་སྐར། ད་འདོད་ག་ཚོད་འདུག་ད་ཞོགས་ཀས་ནས་འགོ་ཚུགས་འགྲོ་གི་འདུག་འདི་ཨ་རེ་ངས་ཉོ་རྒྱུ་རེད་བསམ་སོང་འདི་བཟོས། ཨོ་ཆུ་ཚོད་5་པ་ནས་བཟོས་འདུག་ད་ཁོ་རང་ཚོ་གིས། དེ་དེ་ལ་འོར་གྱི་ལས་ཀ་ཆེན། སྙིང་རྗེ་ཐང་ཡོད་ཅེས་ར་ད། ད་འདི་ང་རང་སྔོན་མ་ཚོང་རྒྱག་ས་ལ་ཡོད། ཚོང་རྒྱག་ས་དྲན་སི་བད་ཁོ་ར་ཡོད། ཝའོ། ཇུ་ཏ་ཡོད་རེད། སིའུ་འདུག་གི། མ་འདི་ཨོ་པན་ཆགས་ཡོད་ར། ཡག་པོ་འདུག་ཚང་མ་ལོག་ལོག་ཨོ་པན་ཨོ་པན་རེད་དོ། སིའུ་འདུག་གི། འདུག་ཨ། ཚང་མ་ཨོ་པན་རེད་དོ། དཔེ་སིའུ་འདུག་གཞན་པ་ཁ་ཤས་པུ་ར་ཕུལ་པེག་འགྲོ་རེད་དོ། ཨོ་ད་ལྟ་ཁུ་ལ་ཡག་པོ་འདུག་ གང་འགྲོ་འགྲོ་རེད། ལའི་ཊི་ཡག་པོ་ལི་ད། དོ་ཨོ་པན་རེད་ཤི་དེ། འདི་ང་རང་ཚོ་གི་འདིར་ད། ཀུ་པར། དོ། འདི་ཁོང་ཚོ་གི་ད་ལྟ་ད་རིང་གི་མཛད་སྒོ་རོ། འདི། འདི་ཡི་ཁེབས་དོ། ང་ཚོ་རླུང་རྟ་དར་ལྕོག་དོ། ཝའོ། ཝའོ། ཀུར་ཏི། ཀ་ལེག་ཤན་ཡག་པོ་འདུག་ད་ཚང་མ་ལོགས་ཀ་ལོགས་ཀ་ལོགས་ཀ་རེད་དོ། ད་འདི་རེད། ང་རང་ཚོ་སྙིང་རྗེ་བོད་པ་གི་ད་ཡོད་ནས་མེད་ནས་ལྟོ་གོས་འདི་ཆག་གོ་རོ། ཨོ། ང་ཚོ་བོད་པ་ཅིག་ལྟོ་གོས་ཡོད་ནས་མེད་ནས། जैकेट पहले से है। हाँ। ཨོ། ད་ལྟ་འདི་ད་དར་གྱི་ག་ལེ་ག་ལེ། ན་ཚ་ད། ཨོ། ཨེ་ད་ཕ་ཆོས་དེ་ཨ་བུ་འདྲ་བོ་ད། འདི་ཁོ་ཚོ་ཀྱག་ཀྱག་ཚོ་བཟོས་ཤག་ཨ་ལེ། ཨ་ལེ། ཐབ་ཚང་རོ། ད་དེ་ང་ཚོ་སྤྱི་ཟླ་10་པ་ནས་སླེབས་གོ་རོ། 10་པ། 9་པ། 10་པ། སྤྱི་ཟླ་ཏིས་ལེཊ་འགོ་བཙུགས་རེད་ཡ། ཨ་ལེ། ཁྱོད་ལན་མི་འདུག་ཡ། ཁྱོད་སྒམ་དེ་བཅོན་ཆ་དོ་ཡ། ཁྱོད་སྒམ་དེ་བཅོན་དོ། ཨོ། ངའི་སྒམ་ཕར་འདུག་གི། ཨ་བུ། བསྟན་འཛིན་རྒྱལ་མཚན། ཨ་བུ། ངའི་མིང་གཅིག་པ་རེད། ངའི་བ་བི་གི་པི་ཀེ་ཆུང་བ། རེད། ངའི་མིང་གཅིག་པ་རེད། རྒྱལ་མཚན། རྒྱལ་མཚན། ལ་འོ་མར་ད། ཚོགས་ཁང་གཅིག་ནས་ཟིན་དོ། ད་འདི་ཚང་མ་ཁོ་རང་ཚོ་གི་ཐབ་ཚང་རེད་ཤིང་རྗེ་རོ། ད་འདི་དཀའ་ལས་རྒྱག་གོ་ར། ཁོ་རང་ཚོ་ང་རང་ཚོ་བོད་པ་བོད་པ་ལབ་ན་ད་ག་རང་རོ་ད། རེད་རེད། དེ་འདི་ཐབ་ཚང་ཁྱུག་ཞིག་བསྟན་བ་ངས། འདི་ཐབ་ཚང་དོ། ད་འདི་རེད་ད་ང་ཚོ་དཀའ་ལས་རྒྱག་གོ་ར་ད་ང་ཚོ། སྒམ་ཁྱོད་སྤྲད་པ་ཅིག་གི། ཁྱོད་ཕར་འགྲོ་གི་འདུག་པན་ཏྲ་ཕར་འདུག་དེ་ལག་པ་ཞུ་ལྡེམ་གཅིག་ས་ན་ལྡེམ་འགྲོ་གི་རེད་ད་གི། ད་འདི་རེད་ང་ཚོ་གི་བོད་པ་ཁྲོམ་ས་ཅན་དི་གར་རོ། ཅན་དི་གར་ཅན་དི་གར་སེག་ཊར་34་ལ་རེད་རོ། ང་རང་ཚོ་བོད་པའི་གི་ཁྲོམ་ས་རོ། ཏེས་ལེ་ཏེས་ལེ། དེ་ཨ་བུ་ལེས། དེ་པིང་ག་དེ། དེ། ཡ་ཕོ་ཊོ་ཕོ་ཊོ། ཡ། ཨུ། ये तुम्हारा भैया वहाँ है। ये। भैया, तुम्हारा भैया। हक करो। This is slow motion ད་ཁོ་རང་གིས་བཟོས་ཟེར། What is it? तुझे देखा। ཡ་ཀྱ། སྙིང་རྗེ། ཁོ་ངའི་སྤུན་ཀྱག་མ་རེད། ང་ལ་བྱས་ན་འུ་ད་ཁྱོད་པན་ཏྲ་འཐམ་སོ། ང་འཐམ་མ་རེད་དེ། ཨ་ཆ། ཨ་ལེ། ཅ་ལག་ཨ་ལེ། དེ་འདི་ཁོང་ཚོ། ཨ་ལེ། ཨ་ལེ། नमस्ते। ཨ་ཆ། ད་འདི་ཁོ་རང་ཚོ་ཁྲོམ་ས་ནས་སོ་སོ་གི་ཀོན་ཊི་བིའུ་ཤན་འགྲོ་ར། ཅ་ལག་ཡག་པོ་ཤག་ཁོང་ཚོས་ད་འདི། ཨོ། ཅ་ལག་གསར་པ་གསར་རྐྱང་རེད་མང་ཆེ། ཇ་ཀེ་ཊི། རོ། ཨ་ལེ། Thank you so much, sir. हर साल हमारे लिए बहुत हेल्पफुल है ये, और हर साल हमारे लिए तिब्बतन मार्केट से प्रधान लोग, पूरे परिवार लोग मिलकर हेल्प करते हैं। अच्छा। और आप सबको मैं धन्यवाद देती हूँ। धन्यवाद। God bless you so much. वहाँ पर कितना है, मतलब बच्चे वगैरह? हाँ, बच्चे हैं, बड़े हैं, बुजुर्ग भी है। 28 इयर्स हो गया होगा हम लोगों को लेते लेते यहाँ से। पहले मोहाली था ना? हाँ, मोहाली में थे पहले। और अच्छा है सब, बहुत कुछ अच्छा है। ऐसे हेल्प करते रहना है। ओके। के लिए thank you so much. Thank you. འདི་ཁོ་རང་ཚོ་ད་ལྟ་ཅ་ལག་འདི་ཚོ་འདྲ་མི་འདྲ་འདུག་ར། ཅ་ལག་འདི་འདུག་འདུག་ཅ་ལག་འདི་ཁོ་རང་ཚོ་གི་ད་ལྟ་འདི་རེད་ཤག་རོ། ཨ་ནི་ཇ་ཀེ་ཊི་འདི་སྤྲད་ཤག་རོ། ད་ག་རང་རེད་ཤག་འདུག་ཨོ་ཁེ། ཅ་ལག་དེ་ཚོ་ཡག་ཐག་ཆོད་གསར་པ་རེད་ཤག་ཁ་ཚང་མ་གསར་པ་རེད་འདུག་ར། རེད་ཤག་ཊེག་འདི་པི་མེད་ཁྱོད་ཚོས་གྲངས་ཆ་བཞག་ཞིག་ཡོད། ཨ་ནི། ཡང་ཁ་ཤས་ཡང་ཚུར་ཅན་བྱེད་ག་འགྲོ་ལེན་ན། ལེན་སྲིད་ཡ་ན་ངེས་མ་ང་ཡང་ཚོ་ངས་འགྲོ་ར། ཁོ་མ་རྗེས་ནས་ཡང་ཅན་བྱེད་ག་འགྲོ། ད་ལིག་ད་མ་རེད་ད་ཡིན་ནའི་ལས་ད་ཁ་ཤས་ཡང་། ད་འདི་ཁོ་རང་ཚོ་འདི་རེད་ཤག་ཚང་མ་རོ། ཞལ་འདེབས་བོད་པ་གི་རོ། ཨ་ནི་དམིགས་བསལ་གྱི་ད་ལོ་ནོ་བེལ་ཞི་བདེ་གཟེངས་རྟགས་སྐྱབས་མགོན་རིན་པོ་ཆེ་ལ་ཡང་འདུ་ཤེས་ནས་བྱ་དགའ་འདི་བྱས་ནས་ལོ་36་ཆགས་འགྲོ་གི་འདུག་ར། འདི་གི་ད་ལྟ་ཁོ་རང་ཚོ་ཅན་དི་གར་ངོས་ནས་ཨ་ནི་ད་ལྟ་འདི་རེད་ཤག་ག་ལབ་དགོས་རེད་ད། Thank you India ལབ་ར། བཀའ་དྲིན་རྗེས་དྲན་འདྲ་བོ་ཅིག་རེད་ཤག་ལགས་སོ། ཨ་ནི་རྣམ་པ་ཚོ་ཨ་ནི་ང་ཚོ་འདི་ནས་ཕར་ཐོན་འགྲོ་ཡིན་ར། ཨ་ནི་བརྙན་ཐུང་འདི་ཏིས་ཅིག་རིང་པོ་འདྲ་བོ་ཅིག་ཆགས་སོང་ར། ཨ་ནི་བརྙན་ཐུང་འདི་ཏིས་རིང་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་ད་ག་རང་མཚམས་བཞག་དགོས་ར། རྣམ་པ་ཚོ་ཚང་མ་དགའ་བོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད་ར། ཨ་ནི་ད་རིང་། Celebrating the 36th anniversary of His Holiness the Dalai Lama Nobel Peace Prize on December 10th, Year of Compassion རོ། And the Tibetan Refugee Trader Association རོ། ཨ་ནི་ཅན་དི་གར་ལ་རེད། སེག་ཊར་34་ལ། ལགས་སོ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་བོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད་རོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་རྗེས་ཀྱི་བརྙན་ཐུང་ཐུག་གོ་རོ། ཨོ་ཁེ།